ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དུས་ཕྱིན་ནས་ད་ཅིག་སོ་སོ་མ་རྩ་དགོངས་ནས་མ་ད་དུས་ཕྱིན་ནས་ཐོན་ནས་ད་རྩ་དགོངས་ཞུས་ནས་ད་བརྙན་ཐུང་ཕལ་ཆེར་ད་བརྙན་ཐུང་གཉིས་པ་དེ་དུས་ཕྱིན་ནས་ཆགས་འགྲོ་གི་འདུག་ར། ཨ་ནི་ད་དེ་རིང་གི་ངའི་བརྙན་ཐུང་འདྲ་བོ་དེ་ག་རེ་འདྲ་བོ་ཅིག་ཆགས་བསྡད་ཡོད་ལབ་ཡིན་ན། ད་ང་ཚོའི་ཚོགས་པ་གི་ད་ཅིག་འགྲོ་སྟངས་འདྲ་བོ་ཅིག་དང་ཅིག་འགྲོ་སྟངས་ཨ་འདྲ་འདྲ་བོ་ཡག་པོ་ཅིག་ཡོད་རེད་དོ། ད་ང་ཚོས་ད་སོ་སོ་གི་ཞབས་ཕྱི་ལོ་10་ཞུས་ན་རེད། ལྔ་ཞུས་ན་རེད། 20་ཞུས་ན་རེད། 30་ཞུས་ན་ག་རེམ་ག་རེ་བྱས་པ་ཡིན་ན་མཐའ་མ་དེ་ལ་མ་ང་ཚོ་ད་ཅིག་ཚོགས་པ་ནས་ད་དུས་ཕྱིན་མ་ཐོན་སྐབས་སུ་ལ་ཨ་ནི་ང་ཚོའི་གི་ད་ཅིག་ང་ཚོ་གི་ད་ཅིག་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་དོ། འདིའི་སྐོར་ལ་རྣམ་པ་ཚོ་ལ་ངས་དུས་ཕྱིན་ཆུ་ཚོད་གཅིག་རིང་ག་ལ་ངས་སྟོན་ན་བསམ་སོང་ར། འདི་ཅིག་གཅིག་ནི་དོ་ཨ་ནི་རྣམ་པ་ཚོ་ལ་ད་དུས་ཕྱིན་ཏིས་ཅིག་ཆེན་པོ་ཡོང་བ་དང་། ཨ་ནི་གཉིས་པ་དེ་ལ་ཨ་ནི་ང་རང་ཚོ་ད་ད་ལན་དུས་ཕྱིན་མ་རྩ་དགོངས་འགྲོ་ངེས་ད་ང་ཚོས་ད་ཚང་མ་ལ་ད་དུས་ཕྱིན་ཅིག་དྲན་གསོ་དང་མ་འོངས་པ་ལ་ད་དུས་ཕྱིན་བལྟས་པ་ཡིན་ན་ར། ཨ་ནི་འབྲེལ་བྱས་ན་དུས་བལྟས་པ་ཡིན་ན་ང་ཚོ་སྔོན་མ་ག་འདྲ་མ་དེ་བྱས་ཤག་ལབ་ཡ་ཞོར་ར། འོ་འདི་ཅིག་དྲན་གསོ་བྱེད་དང་ཨ་ནི་མ་འོངས་པ་མ་དོན་ངེས་དེ་ན་ཡིན་ན་དེ་ཚོ་ངོས་ནས་དང་ད་ཅིག་སོ་སོའི་ངོས་ནས་དང་གྲ་སྒྲིག་བྱེད་ཡ་དེ་ཚོ་དང་ལས་སླ་བོ་ཡོང་ཡ་ཆེད་དུ་དང་ཡང་འདི་ལས་ཡག་པ་དང་ཅིག་འདི་བྱེད་ཐུབ་ཡ་གི་དོ་ནས་ཅིག་ལྟ་ས་ཡོང་རྒྱུ་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་ངས་ཕན་ཅིག་ཐོགས་ཀྱི་རེད་བསམ་ནས་ར། ཨ་ནི་དེ་རིང་ང་ཚོ་དུས་ཕྱིན་ནས་ངས་བརྙན་ཐུང་དང་མགོ་ནས་ཀྱི་ནས་ངས་ཏིས་ཏིས་ཏིས་ང་ཚོ་ད་དེ་ག་ན་མ་མ་ཐོན་སྔོན་ལ་ད་ལས་ཀ་བྱེད་དགོས་ཡོད་ཀྱི་ད་ལས་ཀ་ད་ཏིས་གལ་ཆེ་བ་དེ་འདྲ་ཁ་ཤས་ཅིག་ཡོད་རེད་དོ། འདི་ངས་དུས་ཕྱིན་ནས་བརྙན་ཐུང་ལེན་བཞག་ཡོད་ར། འདི་དེ་རིང་རྣམ་པ་ཚོ་མདུན་ལ་ངས་དུས་ཕྱིན་སྟོན་ཡིན། ཨ་ནི་དེ་འདྲའི་སོང་ཙང་ཨ་ནི་རྣམ་པ་ཚོ་དེ་ནས་མ་མུ་མཐུད་ནས་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། བརྙན་ཐུང་མགོ་ནས་ཀྱི་ནས་ད་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་དང་མ་འོངས་པ་རྩ་དགོངས་ཕེབས་མཁན་དེ་ན་ཡོད་ན་དགོངས་དག་ཡོད་པ་ཡིན་ན་ར། ཨ་ནི་རྣམ་པ་ཚོ་གི་དང་ང་ཚོ་གི་བྱེད་རྒྱུ་འདི་ལས་དང་ལྷག་ཅིག་བྱེད་ཐུབ་ཡ་གི་ང་ཚོ་དུས་ཕྱིན་ནས་སྨོན་ལམ་དང་ང་ཚོ་གི་རེ་བ་དེ་འདྲའི་འདྲ་བོ་ཅིག་ཐོག་ནས་འདི་ནི་ང་ཚོ་གི་བརྙན་ཐུང་འདི་དེ་རིང་ལེན་པ་ཡིན་དང་། ཨ་ནི་བརྙན་ཐུང་ལེན་ཡ་དེ་ང་རང་ཚོ་ད་ཅིག་ད་ལན་ང་ཚོ་འགྲོ་མཁན་ཚང་མ་གི་ད་དུས་ཕྱིན་ནས་ཁོ་རང་ཚོ་ལ་ངས་དུས་ཕྱིན་ནས་ངས་དང་པོ་ནས་ངས་ལབ་བཞག་ཡོད་ར། ང་བརྙན་ཐུང་ལེན་ཡ་ཡིན། བརྙན་ཐུང་དེ་ང་རང་ཚོ་གི་ཅིག་དྲན་གསོ་ཅིག་ལྷག་གི་རེད། གཉིས་པ་དེ་ལ་ཨ་ནི་ཅིག་མ་འོངས་པ་ལེན་མཁན་དེ་ཚོ་ལ་ལས་ཀ་བྱེད་ཞོར་ལ་ལས་སླ་བོ་ཡོང་ཡ་ཆེད་དུ་དང་ཨ་ནི་ང་ཚོ་གི་ད་དུས་ཕྱིན་ནས་བརྙན་ཐུང་ཅིག་ལེན་གྱི་ཡིན་ལབ་དང་ངས་དུས་ཕྱིན་བརྙན་ཐུང་ཅིག་ལེན་རྒྱུ་ཡིན་ཞུ་ཡ་ཡིན། ད་བརྙན་ཐུང་དེ་གི་ནང་ལོགས་ལ་ངས་མང་པོ་ཞིག་བཏོན་ཡོད་མ་རེད། ད་ང་ཚོ་བཏོན་ཆོག་དང་བཏོན་མ་ཆོག་མང་པོ་ཅིག་ཡོད་རེད། ད་ད་ནི་ངའི་བརྙན་ཐུང་དེ་ནང་བཏོན་རྒྱུ་དེ་གི་ནང་ལོགས་ལ་ད་ཕལ་ཆེར་ང་རང་གི་ད་ཅིག་དེ་གི་ཁ་ལོ་ད་ས་ཆ་གལ་ཆེན་པོ་འདྲ་བོ་དང་ཅིག་བྱེད་སྟོན་མ་ཆོག་འདྲ་བོ་དང་དེ་འདྲས་གང་ཡང་མེད་ཞུ་ཡ་ཡིན་དོ། འདི་གི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོའི་ད་ཅིག་སྤྱི་བཏང་གི་ད་ང་ཚོའི་གི་ད་བོད་པའི་གི་ད་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ད་བཟང་སྤྱོད་དང་ལྡན་པའི་ཐོག་ནས་ལབ་ན་རེད། ད་ཁ་ལོ་ད་ང་རང་ཚོའི་གི་འགྲོ་ལུགས་འགྲོ་སྟངས་བྱོས་ར། འདི་ངས་དུས་ཕྱིན་བསྟན་བཞག་ཡོད། འདི་གི་ནི་རྣམ་པ་ཚོ་འདི་ག་ལ་གོ་བ་ལོག་པ་དེ་འདྲ་གང་མ་ལེན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ནས་ང་ཚོ་སྐད་ཆ་མང་པོ་དཔེ་ཆགས་སྐར་མ་7་ཙམ་ཆགས་འགྲོ་གི་འདུག་ར། ད་ང་ཚོ་ཁ་ཐུག་བརྙན་ཐུང་ནང་ལ་དུས་མ་འགྲོ། ཨ་ནི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་ཀྱི་ཡིན། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། अभी मजा आएगा ना भिड़ू। ལགས་སོ། ཨ་ནི་ད་ནི་བརྙན་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། ང་ཚོའི་གི་ད་རྒན་གསོ་ཁང་ལ་ད་དུས་ཕྱིན་ནས་ང་ཚོ་འགྲོ། ཨ་ནི་རྒན་རྒོན་རྣམ་པ་ལ་དུས་ཕྱིན་ནས་ཉིན་གུང་གི་ཞལ་ལག་དུས་ཕྱིན་བཏང་ཡོད་རེད། འདི་གི་ཐོག་ལ་ཨ་ནི་རྒན་རྒོན་རྣམ་པ་ལ་ང་ཚོ་ཞལ་ལག་ག་རེ་ག་རེ་འདྲ་བོ་ཅིག་བཟོས་ཤག་ཨ་ནི་ག་འདྲ་རེད་ཤག་འདིའི་སྐོར་ལ་རྣམ་པ་ཚོ་ཅིག་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ད་དེ་ནས་བརྙན་ཐུང་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། ད་དེའི་རྗེས་ལ་ཨ་ནི་ང་ཚོ་ཕར་སློབ་གྲྭ་ལ་འགྲོ། ཧ་བར་པུར་སློབ་གྲྭ་ལ་འགྲོ། ཨ་ནི་སློབ་ཕྲུག་དེ་ཚོ་ལ་ང་ཚོ་དུས་ཕྱིན་ནས་ང་རང་ཚོ་ཕྱི་ལོགས་ནས་ད་དུས་ཕྱིན་ནས་པི་ཛ་དང་དེ་འདྲ་མངགས། ཨ་ནི་པི་ཛ་དེ་ད་ཁོ་རང་ཚོ་ལ་ད་སྤུ་གུ་དེ་ཚོ་ལ་དུས་ཕྱིན་ནས་ང་ཚོ་གི་སྤྲད་རྒྱུ་ཅིག་བརྙན་ཐུང་ཅིག་ཡོད་ར། འདི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ད་དེའི་རྗེས་ཀྱི་བརྙན་ཐུང་དེ་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། ཨ་ནི་ང་ཚོའི་དགུ་པའི་ལྷ་བབས་དུས་ཆེན་གྱི་ལ་ཨ་ནི་ང་ཚོ་ད་མཐའ་མ་དེ་ལ་ང་ཚོ་སྒྲོལ་དཀར་ལྷ་མོ་དེ་ལ་ང་ཚོ་ཚོགས་ཅིག་ཕུལ་གྱི་ཡོད་རེད། ལྷ་མོ་ཚོགས་ཅིག་དོ། དེ་འདྲའི་སོང་ཙང་ཨ་ནི་ང་ཚོ་གི་དེ་དགུ་པ་ལྷ་བབས་དུས་ཆེན་དང་སྟབས་བསྟུན་ནས་ང་ཚོ་དུས་ཟིན་ནས་ཕུལ་ཡོད་རེད་དོ། དེ་བྱས་ནས་ང་ཚོ་ད་དགུ་པ་ལྷ་བབས་དུས་ཆེན་གྱི་སྔོན་ལ་ཉི་མ་གཅིག་སྔོན་ལ་ང་ཚོ་དགོན་པར་འགྲོ། ཨ་ནི་དགུ་པའི་ལྷ་བབས་དུས་ཆེན་གྱི་ཚོགས་དང་སོགས་ཀྱི་ལ་ཨ་ནི་ང་ཚོ་དུས་ཟིན་ནས་གྲ་སྒྲིག་བྱས་པ་དང་། ཨ་ནི་དགུ་པའི་ལྷ་བབས་དུས་ཆེན་ཉིན་མོ་དེ་ལ་ང་ཚོ་ཚོགས་ཕུལ་འཇོག་ཨ་ནི་མར་ཚོགས་མི་མང་ལ་མར་བཀྲམ་འཇོག་བྱས། འདིའི་ཚོགས་དང་དེ་ཚོ་གྲུབ་པ་དང་འདིའི་རྗེས་ལ་འདི་ནི་ང་ཚོའི་གི་ད་ཅིག་སྐུ་མགྲོན་རྣམ་པ་རེད། ཨ་འདྲ་བྱས་ནས་ད་ང་ཚོའི་གི་ད་མཉམ་དུ་ད་དུས་ཟིན་ནས་ཞལ་ལག་ཅིག་དུས་ཟིན་བཏང་ཡོད་རེད་དོ། འདིའི་རྣམ་པ་ཚོ་ལ་དུས་ཟིན་ནས་མར་གཟིགས་འབུལ་ཞུ་གིན་ཡོད་ར། ཨ་ནི་ང་ཚོའི་ཞལ་ལག་ག་རེ་ག་རེ་འདྲ་བོ་བཟོས་ཤག་ཨ་ནི་འདིའི་སྒང་ལ་ད་མ་འོངས་པ་རྣམ་པ་ཚོ་ད་རྩ་དགོངས་ཕེབས་མཁན་ཚོ་གི་ད་ཞལ་ལག་ལ་ཡར་རྒྱས་ག་འདྲ་ཞིག་བཏང་དགོས་ཀྱི་འདུག་ར། ཡང་དེ་འདྲའི་ཅིག་ད་རྣམ་པ་ཚོ་དེ་ནས་མར་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཡིན་ན་ཞལ་ལག་དེ་ཤ་མེད་རེད། ཤ་མེད་ཡིན་པ་ཡིན་དགོས་པ་དེ་ག་རེ་ལབ་ན། དེ་ཉིན་མོ་དེ་ལ་ཨ་ནི་དགུ་པའི་ལྷ་བབས་དུས་ཆེན་དུས་ཟིན་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ཞལ་ལག་དེ་ཤ་མེད་ངོས་ནས་དུས་ཟིན་བཏང་བཞག་ཡོད་ཞུ་ཡ་ཡིན། དེ། ད་ང་ཚོ་ད་དེ་ང་ཚོ་དེ་ང་ཚོ་གུ་རུབ་ནང་དེ་ད་ཁོ་རང་རེད། ད་མི་སྐད་གྲགས་ཆེ་ཤོས་ཁོ་རང་རེད་ད། ཡིན་ན་བཤད་ན་གང་ཡོད་ད། ཨོ། ཁྱེད་དེ་ནི་མ་བཤད་མ་ཤེས། ཨོ་དེ། དེ་ད་དེ་རིང་ང་ཚོ་དགུ་པའི་ལྷ་བབས་དུས་ཆེན་ལ་ང་ཚོ་གི་ད་ཞོགས་ཀས་ཇ་བྱས་ར། ཨ་ནི་ཉིན་གུང་ཞལ་ལག་དང་དུས་ཟིན་བཏང་ཡ་རེད། ཨ་ནི་ང་ཚོ་ད་ཧེཌ་ཀུག་དེ་དེ་སེ་ཤི་བྱས། ཨ་ནི་དེ་ད་ཉིན་གུང་ཞལ་ལག་ག་ཅིག་ད་ནི་དེ་ཀ་རེ་ལ་དུས་ཟིན་ཕ་རའི་བཏང་ཡོད་རེད། ད་དེ་ང་ཚོ་གི་ད་མཐའ་མ་གི་ད་ལས་ཀ་དེ་རེད། ད་དེ་རི་མེམ་བར་རེད། ད་ང་ཚོ་བ་ཅིག་དེ་ཇ་དཀོན་མཆོག་གསུམ། བོད་ཇ་ལ་ད་ཇ་ལ་ཐུག་པ་འདྲ་བོ་ཞིག་བཟོས་འདུག་དེ་ཇ་ཤེག་ག་འདྲ་བོ་ཞིག་དེ་དཀོན་མཆོག་གསུམ། དེ་ད་ད་འགྲོ་བཟོ་གི་འདུག་དེ་འདྲ་སི། ཝའོ། ཨ་མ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 ་འདྲ་སི། I love you, my dear. འདི། ད་ང་ཚོ་དེ་འདྲ་སི། अभी शुरू हो गया अपना। जा। ड्रेस वाला आउट। ड्रेस वाला आउट, इधर, इधर ड्रेस वाला। ཨོ་ད་དེ། फौजी आउट। ད་ང་ཚོ་འདྲ་སི་ནང་ལོགས་བཏང་ཚར། ཚང་མ་བྱས་ཚར། ད་ང་ཚོ་ཕྱི་ལོགས་ལ་ང་རང་ཚོ་ད་འགྲོ་མཁན་དེ་ཚོ་ད་མཉམ་དུ་ད་དེར་དུ་ཟིན་ནས་འདྲ་སི་བྱས། ཇ་བོད་ཇ་བྱས། ཨ་ནི་འདྲ་སི་འདྲ་སི་ནང་ན་ཨ་ནི་ད་ཤིང་ཏོག་སྐམ་པོ་སྣ་འཛོམས་ཡོད་རེད། ད་དེ་ནང་ལ། ལགས་སོ། ད་དེ་ང་ཚོ་ཚོགས་བཀྲམ་དེ་རེད། དེ་ནས་ད། ཚོགས་བཀྲམ་དེ་རེད་ད། My dear, I'm here. Here. དེ་དཀོན་མཆོག་གསུམ། ད་ཧ་ཡང་སྤྲུལ་ན་ཁོ་རང་རེད། ད་དེ་ང་ཚོ་གུ་རུབ་ན་འདོ། ད་དེ་ལས་ཀ་ཡག་ཤོས་ཁོ་རང་རེད། ད་དངོས་གནས་ཁོ་རང་དེ། Like, share and subscribe. छिरो चाखोला। शक्ल दिखाओ, शक्ल दिखाओ। ཨ་ནི་ད་དེ་ཉིན་གུང་ཞལ་ལག་ག་ཟེར་ན་དེ་པ་ནིར། पनीर बना रहा है अभी, पनीर काट रहे हैं, देखो। वाह, ཆུ་ར་རོ་དེ་དཀོན་མཆོག་གསུམ། ཆུ་ར་རིང་པོ་དེ་འགྲོ། དེ། Welcome, my dear. ད་དེ་ལས་ཀ་ཅི་ཡང་ཡོད་མ་ད་དེ། ཡོད་མ་རེད། ལས་ཀ་ཡོད་མ་རེད། ཁ་བརྡབ་བསྡད་མ་ལས་ཀ་ཡོད་མ་རེད། ཁ་ཁ་ཁ་ཁ། ཁ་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 ཁ། ཁོ་རང་ངས་གཏུབ་ཡིན་ལབ་རོ། མ་རེད་མ་རེད། ང་སྐད་ཆ་ཡིན་པ། ང་ཡུ་ཊུབ་ལ་སྐད་ཆ་ཡིན་པ། འོ་དེ་ལས། ཀ་པ་འདྲ་ང་ཚོ་བ་ཞིག་དོ། ཡིན་ན་ཡང་། གཞིས་ཆགས་ཁག་ཏུ་ལ་ཁ་ལག་བཟོ་ཡི་སྐད་དང་ནང་ཡོད་དེ་ལོ། ང་ཚོ་ནང་ལོགས་འདུག་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་ན་མེད་ན་ཁོ་རང་རེད་ད། དང་དུ་ལེན་ཡོད་དེ་ལོ། वो साग का क्या? साग लेके आओ इधर। ང་མི་སྐད་གྲགས་ཆེན་པོ་ཅིག་མཉམ་དུ་ད། My dear མཉམ་དུ། My dear. पालक लेके आओ, वो साग। ལའིཀ་ག་རེ། ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། ཡ་ནི་གཅིག་ལ་ད་ནི་ཞིམ་པ། I love you ལ་ཡ་ཚང་མ་ལ། ཌིར་ཆེ་ནལ་ཚང་མ་ལ། མུ་མཐུད་ནས་ལྟ་རོགས་བྱེད། ཁོ་བ་ཅིག་ཆེ་ནལ་དེ། སྤུ་གུ་ཤ་ཚ་པོ་ཡག་པོ་ཞིག་འདུག་ད། མ་ཤུ་རུམ་རེད། ये ठीक है ना? ये ठीक है। ད་དེ། अभी काट फूट पूरा हो रहा है। देखो गुरुजी लोग भी। हाँ, ये। दिखाओ ना, इसके अंदर आ जाएगा। My dear के अंदर आ जाएगा। My dear मिला नहीं मुझे कल। हाँ। रात भर ढूंढा, my dear मिला नहीं। My dear कहाँ है? My dear नहीं यार, ता नहीं दे। My dear. मैं करता हूँ ना पूरा। अरे, ये सब्सक्राइबर मिल गया, देखो। हाँ, सब्सक्राइबर मिल रहा है, फटाफट ऐड करना है। जला यूट्यूब करो ना। अरे, फटाफट ये लो ना, my dear. Fan डालेगा भवन। ཡ་ད་སབ་སི་ཀ་རའིབ་གསར་པ་ཞིག་རག་སོང་ད་དེ་ལ་རེད། འོ་དེ་ཡ་ར། ये भी फ्री मारा ना। ये देखो। ऐड करो। सब्सक्राइब करो इसको। अभी यहाँ से आ जाएगा आपको, एक मिनट, ये ऐसे करना है। नोटिफिकेशन आ जाएगा अभी पूरा। घंटी बज गई इसके अंदर। ལགས་སོ། ད་ང་ཚོ་དེ་ཞལ་ལག་བཏང་ཡག་གི་དུས་ཚོད་སླེབས་སོང་། ཨ་ནི་ད་དེ་གྲ་སྒྲིག་ཨ་འདྲས་འདྲ་བོ་བྱས་ནས་བཞག་ཡོད་རེད་ང་ཚོ་ད། ད་དེ་ཚོ་ག་ལ་བསྡད་རེད། བསྡད་ས་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཡོད་ད། འདི་བྱས་ར། ད་འདི་ལ་ང་ཚོ་གུར་གཅིག་སྤུངས་ནས་བཞག་ཡོད་ད། གུར་དཀར་པོ་གཅིག་བྱས། ཨ་ནི་ད་ཁ་ལག་འདི་ལ་འགྲིག་གི་རེད། ད་ནི་འདི་ལ་ད་ནི་ཡང་བསྐྱར་ཊེ་བལ་གཅིག་སླེབས་ཡོད་ད། ཨ་ནི་འདི་ལ་ཊེ་བལ་འདུག་སེ། འདི་རེད། ད་ང་ཚོ་ཁ་ལག་འདུག་སེ་གྲ་སྒྲིག་བྱས་ཚར་ད། ཨ་ནི་དང་པོ་དེ་ལ་འབྲས་བྱས། འདི་རྗེས་ལ་ཀྲིང་མོ། ཀྲིང་མོ་རྗེས་ལ་ཨ་ནི་ཅོ་མེན། ཅོ་མེན་རྗེས་ལ་ཨ་ནི་དེ་ནི་འདི་རེད། སོ་ཡ་བིན། ཤ་རྫུན་མ་བྱས་ར། ཨ་ནི་འདི་པ་ནིར། ཨ་ནི་འདི་རྗེས་ལ་མ་ཤུ་རུམ་དང་ཕིང་བྱས། ཨ་ནི་པ་ལག་སག་བྱས། ཨ་ནི་ཨབ་ལུ། ཨ་ལུ་ཕ་རའི། འདི་རྗེས་ལ་ཀེ་རེ་ལ། ཀེ་རེ་ལ་ཕ་རའི། ཨོ་འདི་རྗེས་ལ་དཱལ་མ་ཁ་ནི་བྱས། ཨ་ནི་ད་འདི་རྗེས་ལ་ཅཊ་ནི་སི་བིན་བྱས། ང་ཚོ་བོད་པ་ད་ཡོད་ན་མེད་ན། हमारे लिए खास है अभी ये। འདི་རྗེས་ལ་ཨ་ནི་གི་རིན་ས་ལཌ་བྱས། འདི་རྗེས་ལ་པ་པར། འདི་རྗེས་ལ་ཆུ་བྱས། ཨ་ནི་འདི་རྗེས་ལ་སུ་ཝིཊ་ལ་ཨ་ནི་གུ་ལབ་ཇ་མུན་འདུག་སེ་རེད་བྱས་ད་དེ། ཨ་ནི་ད་དེ་བསྡད་ས་ད་འདུག་སེ་ནས་གྲ་སྒྲིག་བྱེད་བསྡད་ཡོད་དེ། ལགས་སོ། ཨ་ནི་ད་དེའི་རྗེས་ལ་ཨ་ནི་ང་ཚོ་ཡང་ཉི་མ་གཅིག་ང་ཚོ་ཁ་ཅིག་ལ་ན་ཨ་ནི་གཟའ་ལྷག་པ། གཟའ་ལྷག་པ་གཟའ་ཉི་མ་གཅིག་ཁེལ་སོང་། དེ་གཉིས་ཀ་དེ་ལ་གཟའ་ཉི་མ་ཉིན་མོ་དེ་ལ་ཨ་ནི་དར་ཚད་ཡོད་པ་སོང་ཙང་ཨ་ནི་ང་ཚོའི་ལྷ་བཟོ་རིགས་ལ་ད་འདུག་སེ་འགྲོ། ཨ་ནི་ང་ཚོའི་གི་ཕ་གི་ལ་ལྷ་བསང་གཅིག་དང་ཨ་ནི་ལྷ་མོ་ཁྲུས་མཆོད་ཅིག་འདུག་སེ་ཕུལ། ཨ་ནི་ང་ཚོ་འདི་གཉིས་ཀ་དེ་ལ་རླུང་རྟ་སྒྲོན། ཨ་ནི་བསང་གསོལ་ཅིག་འདུག་སེ་བཏང་ཡོད་རེད་ད། ཨ་ནི་འདི་གྲུབ་པ་དང་ཨ་ནི་ང་ཚོ་ཞོགས་ཇ་དེ་ང་ཚོ་ཕྱི་ལོགས་ནས་འདུག་སེ་མངགས། ཨ་ནི་ང་ཚོ་ལྷ་བཟོ་རིགས་ཀྱི་ཏིས་མར་བབས་ར། ཨ་ནི་ང་ཚོ་འདི་ལ་ཞོགས་ཇ་ཟ་འཇོག་བྱས། འདི་གི་རྗེས་ལ་ཨ་ནི་ང་ཚོ་གི་ད་ཉི་མ་འདི་ཉིན་མོ་ད་ག་རང་གི་ཨ་ནི་ཉིན་གུང་ཞལ་ལག་དེ་བས་ང་ཚོ་ཕྱི་ལོགས་ད་ཟ་ཁང་ནས་འདུག་སེ་ནས་ཁ་ལག་མངགས། ཨ་ནི་ང་ཚོ་མཉམ་དུ་ད་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་ད་འདུག་སེ་ནས་མཐའ་མ་དེ་ལ་ཨ་ནི་ང་ཚོ་འདུག་སེ་ནས་ཐུགས་སྤྲོ་ཅིག་འདུག་སེ་ནས་བཏང་ཡོད་རེད་ད། འདིའི་རྣམ་པ་ཚོ་ཡང་ཕྱོགས་གཅིག་རིང་ལ་གཟིགས་རོགས་གནང་ཞུ་ཡས་ཡིན། ས་ལ་ अभी तो यहाँ सिगरेट पूजा। अब हामी कताको दिउँसो आउँछौँ होला। साँझलाई मगाउनु न। जे हुन्छ त्यही। अहिले सोध्छु र म फोन गर्छु। འཛམ་གླིང་ཡངས་པའི་དཔལ་ལྡན་དཔལ་མདོག་གི། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་སེར་ལས་ཉོན་དྲག་པོའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཀི་ཀི་སོ་སོ་ལྷ་རྒྱལ་ལོ། སོ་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 ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལགས་སོ། ད་དེ་རིང་ང་ཚོ་བསང་གསོལ། ལྷ་གསོལ་ལབ་ན་རེད། བསང་གསོལ་ལབ་ན་རེད། ད་དེ་ཚར་ནས་བཏང་ཟེར་ན་དེ་ལ་ཚང་མ་མཉམ་དུ་འདུག་ཟེར་ནས་ཞོགས་ཇ་ཟ་བཞིན་པ་རེད། ད་ལྟ་ད་དེ་རིང་ང་ཚོ་ཞོགས་ཇ་བྱས། ཨ་ནི་ཉིན་གུང་ཞལ་ལག་དེ་ཚང་མ་ང་ཚོ་ད་མཉམ་དུ་ད་འདུག་ཟེར་ནས་ཟ་ཡ་རེད། དེ་རིང་ད་ཕལ་ཆེར་ཕལ་ཆེར་ད་དེ་ཁ་ལག་མཉམ་དུ་ཟ་ཡ་གི་ད་དེ་རིང་ཉིན་མོ་མཐའ་མ་འདྲ་བོ་ཅིག་ད་འདུག་ཟེར་ནས་ཆགས་བསྡད་ཡོད་རེད། དེ་ང་ཚོ་ཁ་ལག་ནི་རྒྱ་གར་དེ་ཁོ་རང་ང་རེད། ཁོ་རང་ཁེ་ལེར་ད། འདི་མར་དེ་ལོ་དེ། ཨོ་ཁེ་དེ། དེ་ཡ། ཨ་ཡིན་གི། རེ་ཞག་ག་ཚོད་ཁྲིམས། ཨོ་སོ་རི། འདི། ओ गुरु जी लो अभी ये कर रहे हैं। ब्रेकफास्ट खाओ गुरु जी, ठंडा हो जाएगा। फोन में बिजी है गुरु जी तो। འདི། ང་ཚོ་གཉེར་པ་ལ། ང་ཚོ་གཉེར་པ་ལ་རེད་ད། འདི། ཨ་ནི་ང་ཚོ་བསང་གསོལ་འདི་གང་ལ་བཏང་རེད་དོ། ཨ་ནི་བསང་གསོལ་བཏང་། ཨ་ནི་བསང་གསོལ་བཏང་ནས་ང་ཚོ་བསང་གསོལ་བཏང་ས་ནས་མར་འོག་ལ་སླེབས་ནས་ང་ཚོ་འདུག་ཟེར་ནས་བྷི་རེག་ཕ་སི་ཟ་བསྡད་ཡོད་ར། ག་ཅི་ལབ་ན་གང་ལ་ཡང་དེ་བཙོག་པ་ཆགས་ཡོད་རེད་དོ། འོན་ཏེ་ང་ཚོ་བཙོག་པ་མ་ཆགས་ཡ་ཆེད་དུ་ད་ང་ཚོ་འདུག་ཟེར་ནས་མར་འོག་ལ་སླེབས། ཨ་ནི་ད་དེ་ལ་བྷི་རེག་ཕ་སི་ཟ་བསྡད་ཡོད། ཨ་ནི་ང་ཚོ་བྷི་རེག་ཕ་སི་གི་ནང་ལོགས་ལ་ག་རེ་ག་རེ་ཡིན་འགྲོ་ཡོད་ལབ་ན་ར། ད་འདི་འདྲ་བོ་ཅིག་ཆ་བཞག་ན་ར། ཨ་ནི་པོ་རོ་ཊ་བྱས། ཨ་ནི་ད་ན་འདི་འདི་ཡོད་ག་ས་ཆོ་ལེ་བྱས། ཅཊ་ནི་བྱས། ཨ་ནི་སྒོ་ང་སྒོ་ང་གཅིག་གཅིག་བྱས། འདི་འདྲ་བོ་རེད་ད། ལགས་སོ། ཨ་ནི་ད་དེ་འདྲས་ཀྱི་ནི་ད་ང་ཚོའི་ད་མ་ཕེབས་གོང་དེ་ལ་ད་ང་ཚོ་རྩ་དགོངས་མ་ཐོན་སྔོན་དེ་ལ་ད་ང་ཚོ་གི་ད་ཅིག་ག་ལབ་དགོས་རེད། ད་ཅིག་བྱེད་སྟངས་འགྲོ་སྟངས་ད་ལབ་དགོས་ར། ད་དེ་འདྲའི་འགྲོ་ཅིག་ང་ཚོ་གི་ད་བྱེད་ཡོད་རེད་དོ། འདི་རྣམ་པ་ཚོ་ཨ་ནི་ཐུགས་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་མ་འོངས་པ་ད་ཅིག་རྩ་དགོངས་ཕེབས་མཁན་ད་ཚོ་ཡིན་ན་ར་ང་ཚོ་བརྙན་ཐུང་འདི་ཡི་བརྒྱུད་ནས་ད་ཨ་ནི་རྣམ་པ་ཚོ་ཡང་ཏིས་ཅིག་ཅིག་ག་ལབ་དགོས་རེད། ད་ལམ་ཁ་ནང་མ་སོང་ན་ཏིས་ཅིག་ལས་སླ་པོ་ཆགས་ཡོད་པའི་ཨ་ནི་རེ་བ་བྱེད་ཀྱི་ཡོད་ར། ལགས་སོ། ཨ་ནི་མཐའ་དོན་དུ་ལ་ཨ་ནི་ཅིག་ད་ཅིག་སོ་སོ་གི་ད་ཅིག་ཚོགས་པ་འདི་ཡི་ནང་ལོགས་ལ་ལས་ཀ་བྱེད་པའི་རིང་དེ་ལ་དངོས་གནས་ཁོ་རང་ཧང་སང་གི་སྐྱིད་པོ་དང་ཨ་ནི་དཔེ་མ་སྲིད་པ་དང་ཅིག་ཚོགས་པ་འདི་གི་ངོས་ནས་དང་སོ་སོ་ལ་ཁེ་ཕན་ཧང་སང་གི་མང་པོ་ཅིག་དང་ཨ་ནི་སོ་སོ་དེ་འདྲ་ཅིག་མི་དང་འདྲ་མཉམ་དང་འདུག་སེ་འགྲོ་ཐུབ་ཡ་དང་ཨ་ནི་མི་དང་འདྲ་མཉམ་སྐད་ཆ་བཤད་ཐུབ་ཡ། མི་དང་འདྲ་མཉམ་ད་ཅིག་ག་རེ་ཐོག་ལ་ཡིན་ན་ཡོད་བསྡད་པ་དེ་ཨ་ནི་ང་ལ་དངོས་གནས་ཁོ་རང་ཚོགས་པ་འདི་གི་བཀའ་དྲིན་ལ་བརྟེན་ནས་ད་བྱུང་སོང་ར། འདི་ཅིག་ནི་ངས་མཐའ་མ་དེ་ལ་བརྙན་ཐུང་འདི་གི་མཐའ་དེ་ལ་ཨ་ནི་ངས་ཚོགས་པ་འདི་གི་ད་འགོ་བཙུགས་མཁན་གྱི་མི་རབས་རྒན་པ་ དེ་ཚོ་ཚང་མ་ལ་དང་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་ཁྱོད་རྣམ་པ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཚོགས་པ་དེ་ཧང་སང་ཡང་དང་ལ་ལུང་ལྡན་པ་ཞིག་འདུག་སེ་གནས་བསྡད་ཡོད་རེད་ཞུ་ཡས་ཡིན། འདི་གི་ནི་མ་འོངས་པ་ད་ང་ཚོ་ཚོགས་པ་ནང་ད་ལྟ་ཡོད་བསྡད་མཁན་གྱི་ད་གཞོན་སྐྱེས་དེ་ཚོ་ཡིན་ན་ད་དམིགས་བསལ་གྱི་ད་ང་གཞོན་སྐྱེས་དེ་ཚོ་ལ་ལབ་སྙིང་བྲོ་སོང་ར། ཨ་ནི་གཞོན་སྐྱེས་དེ་ཚོ་དངོས་གནས་ཁོ་རང་ང་རང་ཚོའི་ད་ཚོགས་པ་དེ་བཀའ་དྲིན་ཆེན་པོ་ག་ཚོད་ཡིན་དང་མེད་ལ་མཐའ་མ་དུས་སུ་མ་ཐོན་སྐབས་སུ་ལ་ད་དངོས་གནས་ཁོ་རང་སོ་སོའི་སེམས་པ་ནང་ལ་ཚོར་བ་དེ་དངོས་གནས་དུས་སུ་སླེབས་ཀྱི་འདུག་ར། དེ་གི་ནི་རྣམ་པ་ཚོ་ད་ཅིག་ཚོགས་པ་དེ་གི་ནང་ལོགས་ལ་བསྡད་ཤུགས་རིང་ག་དེ་ལ་ཨ་ནི་ཅིག་གང་ཐུབ་ཐུབ་དང་སོ་སོ་ངོས་ནས་འདུག་ད་ཅིག་གང་འཇོན་འཇོན་གང་དྲག་དྲག་གང་ཡག་ཡག་ཅིག་དང་ཨ་ནི་རྒན་པ་ལ་གུས་ཞབས་དང་རྒན་པ་གིས་གཞོན་པ་ལ་ཨ་ནི་བྱམས་སྐྱོང་ལ་དེ་དོ་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ང་རང་ཚོ་ད་བོད་པའི་གི་ད་ཁྱད་ཆོས་ཡོད་ན་མེད་ན་དེ་ཨ་ནི་ང་ཚོ་བྱམས་སྐྱོང་ལ་དེ་རེད། ཨ་ནི་བྱམས་བརྩེ་ལ་དེ་རེད་ཡིན་པ་སོང་ཙང་ཨ་ནི། གཞོན་པ་གིས་རྒན་པ་ལ་དུས་དང་རྣམ་པ་ཀུན་ཏུ་ད་བརྩི་བཀུར་དང་ཨ་ནི་རྒན་པ་གིས་གཞོན་པ་ལ་དུས་དང་རྣམ་པ་ཀུན་ཏུ་ད་ཨ་ནི་བྱམས་སྐྱོང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སོ་སོ་གི་རང་དོན་དང་སོ་སོ་གི་ཅིག་སྒྲུབ་པའི་གི་ཆེད་དུ་ད་ཨ་ནི་གཞོན་པ་གིས་རྒན་པ་ལ་ཁ་ལན་སློག་ཡ་དང་རྒན་པ་གིས་གཞོན་པ་ལ་ཨ་ནི་བརྙས་བཅོས་བཏང་ཡ་དང་ཨ་ནི་རྒན་པ་གིས་གཞོན་པ་ལ་ད་ཅིག་སོ་སོ་གི་ཁེ་ཕན་ཆེད་དུ་ར་ཕར་ཕྱོགས་དེ་ལ་འདི་བྱེད་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ནི་མ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་འདི་མཇུག་མ་གི་བརྙན་ཐུང་ནང་ལོགས་ལ་ཡང་བསྐྱར་དུ་འདུག་སེ་ནི་མཇལ་ཡོང་། འདི་གི་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།